དེ་ཚོ་དེ་ཅིག་ད་ནི་ག་འདྲ་བསྟན་ཡོད་རེད། ཅིག་སྒེར་ནས་ཡིན་ན་ཅིག་ཁུར་ཅིག་ཤི་ག་ཚོད་ཅིག་སྤྱི་པའི་དོན་དག་དེ་རྩ་བ་མིན་ནས་འགྲོ་གི་མེད་པ། ཅིག་སོ་སོ་ཡི་སྒེར་ཡི་ཅིག་དགའ་མི་དགའ་དང་སྤྱི་པའི་དོན་དག་དེ་བེད་སྤྱོད་བཏང་བྱས་དེ་འདྲ་ཅིག་གདོང་བསུ་འདྲ་པོ་ཅིག་བྱས་བསྡད་ཀྱི་རེད་མ་གཏོགས། བོད་པའི་སྤྱི་ཡི་མི་1959ནས་བཟུང་སྟེ་མི་ས་ཡ་2ཙམ་ཅིག་རང་སྲོག་བློས་ཤོར་ཡོད་རེད། མྱི་རྒྱུ་ལོངས་སུ་བཏང་ཡོད་རེད། 2008ནས་བཟུང་སྟེ་དུས་ད་ལྟ་གི་བར་དུ་མི་160ཙམ་ཅིག་རང་ལུས་མེར་སྲེག་བཏང་ཡོད་རེད། དེ་ཚོ་བསམ་བློ་གཏོང་གི་མི་འདུག་བ། དེ་འདྲ་བྱས་ཡོང་དུས་ད་ལྟ་སྤེན་པ་ཚེ་རིང་ཨ་རིར་བཞུགས་བསྡད་ཡོད་རེད། སྤྱི་འཐུས་མང་པོ་ཅིག་ཆ་ལ་ཨ་རིར་སླེབས་བསྡད་ཡོད་རེད། ཆ་ལ་པར་རྒྱག་ཡས་ཅིག་མཐོང་ཡ་མི་འདུག་བ། དེ་ཚོ་དེ་གང་ལྟར་ན་རྡོག་རྡོག་ཞིག་ངོ་མ་འདྲ་པོ་དེ་ཐོན་གྱི་མེད་པ། ནི་སྤེན་པ་ཚེ་རིང་གི་འགོ་ཁྲིད་མཁན་དེ་གིས་ཁྲིད་ཐུབ་ཀྱི་མེད་པ། ཁོ་རང་གི་ཅིག་སྐད་ཆ་ཅིག་ནག་པོ་དང་བྲོ་བ་དང་ཅིག་ཡུལ་གནས་ཚུལ་དྲི་ངན་དེ་ཚོ་ལ་དགའ་གི་མེད་པ། ཁོ་རང་གི་ཕྱོགས་ལ་མ་འགྲོ་བ་ཡིན་ན་དེ་ལས་གདོང་བསུ་སྤྲད་ཀྱི་ཡོད་པ། དར་ནག་ཚོགས་པའི་བྱེད་ལུགས་གཅིག་པ་གཅིག་རྐྱང་བྱེད་ཀྱི་འགོ་ཁྲིད་བསྡད་ཀྱི་ཡོད་པ་དེ་ཚོ་གསལ་པོ་རེད་བ། འོ་དེ་འདྲ་བྱས་འོང་དུས་བོད་པའི་སྤྱི་ཚོགས་ནང་ལ་ཡ། ག་ཟེར་དགོས་རེད། ཅིག་རྒྱ་མི་དེ་རྒྱ་མི་དེ་རྒྱ་གཉིས་སྐྱིད་སྡུག་མི་དེ་བྱས་བསྡད་དུས་ད་ལྟ་བར་དུ་ལ་བྱེད་བསྡད་འདུག་བ། དེ་ཚོ་མང་ཚོགས་ཀྱི་བསམ་བློ་གཏོང་དགོས་དེ་ཧ་ཅང་གལ་ཆེན་པོ་རེད། འདི་སྤེན་པ་ཚེ་རིང་འདི་ད་གང་ལྟར་ན་བཟང་སྤྱོད་ཀྱི་གུས་པ་ཞུས་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་རེད། རྙོག་དྲ་ཡོང་མ་རེད། ད་ངན་ཤོག་འདྲ་པོ་ཅིག་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ཅིག་ལག་པ་འཆང་བྱས་པ་ཡིན་ན་འོ་དར་ནག་ཚོགས་པ་ཡིན་རྒྱ་མི་དེ་རྒྱ་མི་དེ་རྒྱ་གཉིས་སྐྱིད་སྡུག་མི་དེ་བྱས་དེ་གསལ་པོ་རེད། དེ་འདྲ་བྱས་འོང་དུས་ད་ལོ་5དེ་དེ་འདྲ་ཆོད་པ་ཙམ་དུ་བྱུང་བ་ཡིན་ན་ཡག་པོ་རེད། ལོ་5ཙམ་གལ་སྲིད་མ་ཆོད་པ་ཡིན་ན་ཡང་ཁོ་རང་བཟང་སྤྱོད་ཀྱི་སྒོ་ནས་གུས་པ་ཞུས་པ་ཡིན་ན་དཀར་པོ་དཀར་རྐྱང་རེད། དངོས་གནས་དྲང་གནས་ཀྱི་ད་སྤེན་པ་ཚེ་རིང་དངོས་གནས་ཧ་ལས་པ་ཡག་པོ་བྱས་སོང་ཟེར་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་བྱས་དུས་ད་རེ་བ་འདྲ་བོ་ཅིག་རེད། རེ་བ་འདྲ་བོ་ཅིག་བོད་རེ་བ་དང་རྒྱ་ཐོག་ཕེབས་དང་སོང་ཡ་འདྲ་བོ་ཅིག་འོ་དེ་ཤོད་ཡིན། ད་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས།